ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ཆུང་སྲིད་ད་ཀ་བཀྲ་ཤིས་བདེ་ལེགས་ཤོག་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། ང་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་མདོ་གྲོང་ཁྱེར་ཕུང་པོ་ཞིག་ཡུལ་ཚོ་རྡོ་ར་གྲོང་གི་རོང་པོ་ཞྭ་དམར་ཟེར་གྱི་གི་དེ་གི་དུ་ཁ་དུ་ན་ཡོད། ད་ང་ཚོས་གོ་ཐོས་ཡིན་ན་དུད་ཚང་འདི་གི་ནང་ལ་ཨ་མ་ཆུང་མའི་གི་ཆང་ཞིམ་པོ་བསྙལ་རེད་ཟེར། དེས་ན་ད་རེས་ང་ཚོས་ཨ་ཁུ་བྱམས་པའི་གཅེས་ནོར་འཚོ་བ་གི་ནང་དུ་བོད་ཀྱི་ཆང་བསྙལ་བའི་གི་ལག་རྩལ་དེ་ག་འདྲ་ཞིག་འདུག་དེའི་སྐོར་ལ་རྒྱུས་ལོན་ཞིག་བྱེད། ཡ་ང་ཚོ་མཉམ་པོ་འགྲོ། ཨོ་ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་བདེ་མོ་ཡིན། བདེ་མོ་ཡོད། ཨོ་ཡ། རེད། ཆང་ཞིམ་པོ་ཞིག་འཐུང་གི་ན་སླ་མོ་རེད་དེ། ལས་རྒྱུ་ལ་གོ་རིམ་མང་པོ་ཞིག་དང་དཀའ་ལས་མང་པོ་ཞིག་རྒྱག་དགོས་ཀྱི་འདུག་གོ། འདི་དང་པོ་ཡིད་འདྲ་དུ་བརྔོ་དགོས་ལ། དེ་ནས་བཙོ་དགོས། ཡིད་བརྔོ་ཚར་ད་རུང་བཙོ་དགོས་ལ། བཙོ་དགོས། ཡིད་བརྔོ་ཞིག་འདི་ལ་ལག་པ་ཉོས་རྒྱུ་ལ་ཞིག་ལག་རྩལ་འདྲ་ཞིག་དགོས་རྒྱུ་ལ། ཉེ་ཤེས་ཟེར་ཉེ་ཤེས་ཟེར་གྱི་དགོས། ཨེ་ན་ཙི་ཙི་འདི་བརྔོ་རྒྱུ་ལ་ལ་རྒྱུ་མ་རེད་ཨ། ཚིག་ང་ཚོ་བརྔོ་ན་ཚིག་འགྲོ་ས་རེད་གོ། ན་ཚོ་ཕ་ཚིག་རྒྱག་གི་ལས། ཅིན་ཁུ་ཚོ་ཚིག་དཀའ་མོ། རེད་རེད་རེད། ད་ང་ཚོ་ཡག་མོ་ཞིག་བཙོ་ཤེས་འདི་བཟོ་ཤེས་ས་མ་རེད། ཨ་མ་ཡིས་ད་དོན་ལ་དེ། རེད། ད་རིམ་པ་གཅིག་དེ་ནས་བརྔོ་ཚར་ལས་མ་ཚད་ད་རུང་འདི་ནས་དེ་ཡར་བཙོ་དགོས་ལ་རེད། ད་ཨ་མ་མུ་མཐུད་དེ་བཙོ་རྒྱུ་རེད་བ། ཡ། ད་འདི་བདུད་རྩི་ཆང་གི་ཆང་ཕབ་ཟེར་གྱི་དེ་རེད་འདུག་ལགས་སོ། ད་མ་འདི་ལ་ཆང་གི་ཕབ་རྩི་ཟེར་གྱི་དེ་ར། ཟས་པ་ཟེར་གྱི་རེད། འདི་ཉོ་དགོས་ལ་རེད། ཕབ་དེ། ཕབ་ཉོ་དགོས་རེད། ཕབ་ཉོ་དགོས་ལ་རེད། དེ་ཚོ་ཚར་གཅིག་དེ་ནི་དཀྲུག་དགོས་རེད། ཡ་ཡ། དཀྲུག་དཀྲུག་ཨོ་ད་འདི་གི་དེ་ནི་ཆང་བསྙལ་དགོས་ར། འདི་གི་བཀབ་དགོས། བཀབ་དགོས་ལ་རེད། ད་ཁོ་དྲོན་པོ་བཟོ་བྱ་དགོས་ར། དྲོན་མོ་དྲོན་པོ་བཟོ་ན་ཅི་གཏོང་དགོས། དྲོད་ཆེ་བོ་མི་ཉན། ཆུང་བོ་མི་ཉན། ད་འདྲ་བཟོ་ནི་ཉི་མ་ཅི་ཙམ་བཞག་དགོས་རེད། ཉི་མ་གསུམ་ཙམ་བཞག་ཉི་མ་གསུམ་ཙམ་བཞག་དགོས་ར། རེད། དྲ་གྲོགས་ལྷན་རྒྱས། སྤྱིར་བཏང་བཤད་ན་ད་ཆང་དེ་ཕབ་ཚར་དེ་ལ་ཅུང་ཆང་བསྙལ་ནས་ཉི་མ་གསུམ་བཞག་དགོས་རེད་ཟེར། ཡིན་ན་ཡང་ང་ཚོ་དུས་ཚོད་མི་འདུག་ཡིན་ན་ཡང་ཨ་མ་འདི་ན་ལ་སྔོན་མ་ཆང་ཕབ་ཚར་ནས་བསྙལ་ཚར་རྒྱུ་གི་དེ་འདྲའི་མང་པོ་འདུག་ང་ཚོས་དེ་ནས་མུ་མཐུད་དེ་ག་འདྲ་བྱེད་དགོས་ཀྱི་འདུག་མཉམ་དུ་རྒྱུས་ལོན་ཞིག་བྱེད། ད་འདི་ཨ་མ་ཡར་བཙོ་དགོས་ལ་ཨེ། ཡ། ཨོ་ཙི། ཨོ་དེ་ཐོག་ལ་བཞག་དགོས་ར། རེད་རེད་རེད། ད་འདི་ནོ་ཡང་ངས་ཚ་མོ་རྒྱག་འོང་དེ་དེ་ནི་མ། ཆང་བཙོས་འོང་ར། ཨོ་བཙོས་ཤིང་། ཨོ། འདི་ངས་ཚ་པོ་རེད་འོང་དེ་རང་ཤུགས་མིན་ན་ཆང་དུ་མ་ལེན་འོང་། ཡ། རེད་རེད་རེད། ཨ་མ་གི་ཆང་བསྙལ་ནས་ལོ་ག་ཚོད་རེད། ལོ་ད། ལོ་17འགོ་ནས་ནི་ཆང་བསྙལ། ད་ལྟ་ལོ་55རེད་མི་འདུག་ཡུན་རིང་པོ་ཅིག་ཆང་བསྙལ་ཚར་བྱས་ཚར། ད་དེར་སོང་ཉིན་ང་རྒྱུན་འདི་ས་ཆ་ཕུང་པོ་ཞིག་ས་ཆ་ལ་དང་དེ་གི་མི་ཉག་ས་ཆ་ལ་བོད་ཀྱི་ཆང་བསྙལ་མཁན་མང་པོ་ཨེ་ཡོད། ཡོད་ཡོད་ད། ཡ། ཆང་འཐུང་མཁན། སེ་སེ་བུ་དུ་ཐོབ་ཁེ་འོ་འདི་འདི་ཁེ་མང་པོ་ཡོད། ཨ་ནི་ཆོ་འདི་ཁེ་ཨན་གི་དང་པོ་ཡོད་རེད་ས། རེད་རེད་རེད་རེད། ཆང་འཐུང་ཁེ་ན་ཡིན་ནོ་དེ་རེ་སོ་ཉི་བུ་མོ་ཚོ་མང་འཐུང་ལ་རེད། བུ་མོ་ཚོ་ཆང་འཐུང་བ་རེད། སྤྲང་མོ་ཅིག་མི་འཐུང་དོ། སྤྲང་མོ་ཅིག་མི་འཐུང་ད། ཚོགས་ཀྱི་ཟ་ཚེ་དེ་ནས་མི་ཚོ་ལས་ཟ་ཚེ། དེ་ནས་མི་མང་ཆེ་ཤོས་དེ་བུ་ཚོ་འཐུང་བ་རེད། བུ་ཚོ་གི་འཐུང་དེ་ནས་མི་ཚོ་ལས་ལུས་ཀྱི། མགྲོན་པ་མགྲོན་པ་ཚོ་མགྲོན་པ་སྣེ་ལེན་བཟོ་དེ། རེད་རེད། རེད་བ་རེད་བ་རེད། ད་འདྲ་ཚོ་སྒུག་འདུག་གི་ན་ཡུན་རིང་པོ་ཅིག་སྒུག་གི་ས་རེད། ཅི་སི་སྒུག་གི་རེད། ད་འདི་ན་འདི་གི་དམ་བེ་བུམ་པ་གང་ནོར་ཅི་སི་སྒུག་གི་ཅི་རེད། འདི་ན་འདི་སྤྲང་མོ་ཡི་རི་ཅིག་མི་དགོས་དོ། མི་དགོས་ད་ཡ། ཅིག་མི་དགོས་རེད། ཡི་རི་ཅིག་མི་དགོས། ཡ། ཨོ་རེད། ད་ཆང་ཡག་མོ་རེད་དེ་དོ། ཆང་ཡག་མོ་རེད་དོ། ཨོ་ཡ་བ་ཡ། ཨ་ཡ་ཨ་མ་ཆང་ན་བཞུགས་ཏེ། ཨོ་ཡ་ཁ་དྲོ། ད་ངེད་གཉིས་ང་ཡི་ནང་ཞིག་དང་ཆང་འཐུང་མ་རེད། ཁྱེད་ཚོ་མི་ཉག་ས་བུ་མོ་ཚོ་ཆང་ག་རེ་འཐུང་གི་ཡོད་པ། ག་རེ་ཡོད་རེད། ཆང་འཐུང་ར། ད་ང་ཚོ་བོད་པ་ལ་ངེད་ཀྱི་ཆང་སྙལ་རྒྱུ་གི་དེ་ལག་ཤེས་དེ་དཔེར་ན་མི་ཉག་འདྲ། རྒྱལ་རོང་འདྲ། དེ་ནས་ཀོང་པོ་འདྲ། དེ་འདྲ་ས་ཆ་ལ་ཆང་སྙལ་མཁན་མང་པོ་འདུག་ང་ཚོ་ཕ་ཡུལ་དཀར་མཛེས་ན་དེ་ན་ལ་དེ་རིང་སང་ཉིན་ཆང་སྙལ་མཁན་མང་པོ་མེད་ད། ཆང་དེ་ནས་ས་ཆ་གཞན་པ་ནས་ཆང་ཉོ་རྒྱུ་དེ་མ་གཏོགས་བོད་ཀྱི་ནས་མང་པོ་ཡོད་རེད་དེ་ནས་ཆང་སྙལ་མཁན་ཡོད་མ་རེད། ཡིན་ན་ཡང་ཡང་ཆང་གི་བཤད་པ་དེ་འདྲ་ཡོད་ད། བཤད་པ་འདི་ན་ཆང་བཤད་འདི་ནི། རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞི་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་འབྲུ་མེད་ཅེས་ལས་བདུད་རྩི་ཆང་ཆེན་དུ་བྱུང་བ་རེད། བདུད་རྩི་ཆང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་ཁོག་ལ་བབས་ན་བློ་མཐུན་པས་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་གྱུར་པ་རེད། དེ་འདྲའི་ཟེར་ནས་ད་ཆང་གི་བཤད་པ་དེ་འདྲ་ཡོད། མི་ཉག་ས་ཆ་ལ་ཆང་བཤད་རྒྱག་མཁན་ལ་དེ་འདྲ་ཡོད་ཀྱི་རེད། ཡོད་ཀྱི་རེད། ཡོད་ཀྱི་རེད། ཨ་མ་གི་ཆང་བཤད་རྒྱག་ཤེས་ཀྱི་མ་རེད། རེད་རེད་རེད། རེད་རེད་རེད། ད་དེ་རིང་ང་གཉིས་རྟེན་འབྲེལ་གྱི་ཆང་གི་ཨ་ཡ་དཀོན་མཆོག་ལ་མཆོད་པ་ཆེན་པོ་རེད། ཨ་ཡ། ཨ་མ་ཁྱོད་ཀྱིས་ཆང་ཉུང་ཉུང་ཅིག་བསྲེས་ཤོག་ཨ། ཨ་ཡ། ཁྱོད་ཀྱིས་འཐུང་ཤོག་